ད་ལྟ་རྩ་བའི་ད་ལྟ་ང་རང་ཚོའི་གི་དེ་གཅིག་བསམ་བློ་བཏང་དགོས་ཀྱི་འདུག་རྒྱ་ནག་གཞུང་གི་ཁྲིམས་ཐག་དེ་གའི་གཅོད་ཡས་ལ་ཡང་ང་ཚོས་ཀྱི་རྒྱ་ནག་གཞུང་གི་ཁྲིམས་ཁང་གལ་ཆེ་ག་ཡིད་ཆེས་བྱེད་ཡ་དང་རེ་བ་བཅོལ་ཡ་ཟེར་འདྲ་གལ་མི་འདུག་རྩ་བའི་ད་ལྟ་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་ཁོ་ཆབ་སྲིད་ཀྱི་གནད་དོན་ཞིག་ཐུག་བསྡད་ཡོད་རེད། རེད་བ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་འདྲ་བོ་ཅིག་ཡིན་པ་ཡིན་ན། ད་བོད་ནང་ལོགས་ལ་ཡ་སྤྱི་བཏང་གི་སོ་སོའི་མི་མང་དོན་དག་རེད། ཕྱག་ལས་ཞེ་པོ་ཅིག་གནང་ཡོད་རེད། སྤྱི་ཚོགས་དོན་དག་ཕྱག་ལས་ཞེ་པོ་ཅིག་གནང་ཡོད་རེད། དགོན་པ་རྒྱག་ཡ་ཕྱག་ལས་ཞེ་པོ་ཅིག་གནང་བསྡད་ཡོད་རེད། དེ་གས་གྲངས་ཀྱི་གནང་མཁན་ཚང་མ་བོད་པ་མང་པོ་ཅིག་རྒྱ་ནག་གི་ད་ལྟ་ད་བཙོན་ཁང་ནང་བཅུག་བཞག་ཡོད། བྱས་ཙང་འདི་ང་རང་ཚོ་ཡིན་འདྲ་ཅིག་ཐག་ཉེ་བོ་ཅིག་ལྟ་དུས་ཙམ་པ་ཡི་འདི་ཆབ་སྲིད་ཀྱི་གནད་དོན་ཆགས་བསྡད་འདུག་བྱས་ཙང་ང་རང་ཚོའི་གི་ག་ཚོད་ཕྱི་ལ་བསྡད་མཁན་བོད་པ་ཚོས་ག་ཚོད་ཀྱི་གནོན་ཤུགས། ལས་འགུལ་ག་ཚོད་མང་མང་སྤེལ་ཐུབ་པ་ཡིན་ནའི་འདི་གིས་ང་ཚོས་ག་རེ་ཡིད་ཆེས་བྱེད་དགོས་ལ་གནོན་ཤུགས་རྒྱ་ནག་གཞུང་ལ་ཤུགས་ཆེར་འགྲོ་གི་འདུག་སྤྱིར་བཏང་ནས་ང་རང་ཚོ་མང་པོ་ཅིག་ཕྱི་མིག་ཅིག་བལྟས་པ་ཡིན་ན། 2005་ལོ་ལ་ཡ་ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་རྩ་བའི་ད་ལྟ་སྲོག་ཁྲིམས་ཀྱི་ཉེས་པ་ཁོ་རང་ལ་ཕོག་བསྡད་ཡོད་རེད། ད་ཡིན་ནའི་གི་2005་ལ་ཡ་ད་ལྟ་སྲོག་ཁྲིམས་ནས་ད་ལྟ་ཚེ་བཙོན་ལ་ཕར་འདྲ་ཞིག་འགྱུར་བ་བྱུང་ཐུབ་ཡོད་རེད། དེ་ངས་འདྲ་ཞིག་ཅིག་དོ་སྣང་བྱས་ཡོང་དུས་ཙམ་པ་དེའི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ཤུགས་རྐྱེན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པའི་ངས་ཀྱི་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་གཙོ་བོ་ད་ལྟ་འདིའི་སྐབས་ལ་ཡ་རྒྱལ་སྤྱིའི་ནང་ལོགས་ལ་ཡ་ང་ཚོའི་གི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ད་སྲོག་ཁྲིམས་བཀག་ཡས་ཀྱི་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་བསྡད་ཡོད་རེད། དེ་གི་བྱས་ཙང་ད་ལྟ་རྒྱ་ནག་གཞུང་ལ་ཡ་ཅིག་སྲོག་ཁྲིམས་བཀག་པ་བྱུང་ཐུབ་ཡོད་རེད། ད་བྱས་ཙང་ང་རང་ཚོའི་གི་སྤྱིར་བཏང་ཕྱི་ལོགས་བཞུགས་མཁན་རེད། རང་དབང་ལུང་པའི་ནང་བཞུགས་མཁན་ཚོས་ཀྱི་གང་ལྟར་མང་ལྟར་ལས་འགུལ་སྣ་ཁ་མང་པོ་ཞིག་གི་བརྒྱུད་ནས་ང་ཚོས་མུ་མཐུད་ནས་སྤེལ་དགོས་ཀྱི་འདུག་བསམ་གྱི་འདུག་ལགས། རེད། ཨ་ནི་ད་ལྟ་བར་དུ་ང་ཚོས་ཀྱི་ཁོ་རང་གི་སྲོག་ཐོག་བཀག་ཐུབ་པ་བྱུང་ཡས་འདི་གི་འདི་ནང་ལ་ང་རང་ཚོའི་མི་མང་མང་པོ་ཞེ་པོ་ཅིག་གཞི་རིམ་མི་མང་མང་པོ་ཞེ་པོ་ཅིག་འདི་ནང་ལ་མཉམ་ཞུགས་གནང་ཡོད་རེད། གཙོ་བོ་མཚམས་མཚམས་ང་རང་ཚོའི་གི་མི་མང་ཚོའི་གི་ཅིག་ཨེ་འདྲ་གསུང་ཡས་འདུག་རྩ་བའི་ད་ལྟ་ད་ང་ཚོའི་གི་ས་ཡིག་འདི་གའི་རྒྱབ་ནས་ཅིག་ཆོས་ཡོད་རེད་པས། ཡང་མིན་ན་ང་ཚོའི་གི་མར་མེ་ཁྲོམ་སྐོར་བྱས་ནས་ཆོས་ཡོད་རེད་པས། ད་ཡིན་ནའི་གི་ང་འདྲ་བོ་བྱས་ན་ད། ལས་འགུལ་པ་ཞིག་ཡིན་པའི་གི་ཆ་ནས་འདི་ཅིག་འཐབ་རྩོད་དེ་ལ་ཐག་ཉེ་བོ་ཅན་ལྟ་ཡོང་དུས་ཙམ་པ་ཏན་ཏན་གྱི་དེ་ལ་ཅིག་ནུས་པ་ཆེན་པོ་ཞེ་པོ་ཅིག་ཐོན་གྱི་འདུག་རེད་བ། གཙོ་བོ་ད་2005་ལ་ཡ་སྲོག་ཁྲིམས་ནས་ད་ལྟ་ཚེ་བཙོན་ལ་བཟོ་དགོས་པའི་རྒྱུ་མཚན་ཁོ་རང་འདི་ཅིག་ལྟ་ཡོང་དུས་ཙམ་པ་ད་འདི་ལ་ཕྱག་ལས་གནང་ཡ་དེ་ང་རང་ཚོའི་གི་བོད་ཕྱི་ནང་གཉིས་ཀ་གི་མི་མང་རེད། ད་ང་ཚོའི་བཙན་བྱོལ་ནང་ལོགས་ལ་ཡིན་པ་ཡིན་ན་གཞིས་ཆགས་ཁག་ཏུ་ད་ལྟ་བོད་པ་ཚོའི་ནམ་རྒྱུན་ང་ཚོ་ས་ཡིག་བསྡུ་སྒྲུབ་གནང་གི་ལས་འགུལ་ནང་འཛུལ་ཞུགས་གནང་གི་ཡོད། དེ་ནང་བཞིན་སློབ་ཕྲུག་རེད། དེ་ནང་བཞིན་དགོན་སྡེ་ཁག་ལ་བཞུགས་མཁན་ཚོ་རེད། དེ་ནང་ཕྱི་རྒྱལ་གྱི་ང་ཚོ་རྒྱབ་སྐྱོར་བྱེད་ཚོ་རེད། ཕྱི་རྒྱལ་ལ་བཞུགས་མཁན་བོད་པ་ཚོ་ཚང་མས་ང་རང་ཚོའི་གི་ཅིག་ག་ལ་ལས་འགུལ་ནང་འཛུལ་ཞུགས་གནང་ནས་ང་རང་ཚོ་ད་ལྟ་བར་དུ་བཀག་ཐུབ་ཡ་བྱུང་ཡོད་རེད་བ། ད་ང་རང་ཚོས་མུ་མཐུད་ནས་ང་ཚོའི་གི་ལས་འགུལ་བྱེད་ཐུབ་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ལགས་སོ། ནས་དགེ་བཤེས་འཇམ་དབྱངས་ཉི་མ་ལགས། ད་གོང་དུ་དེ་བསྟན་འཛིན་ཆོས་དབྱངས་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གློད་གྲོལ་ཡོང་ཐབས་སུ་ད་ཕྱི་ལོགས་སུ་བོད་པ་དང་བོད་དོན་རྒྱབ་སྐྱོར་བ་མང་པོ་ཞིག་གིས་ད་ལས་འགུལ་རབ་དང་རིམ་པ་མང་པོ་ཞིག་སྤེལ་ཡོད་རེད། ལས་འགུལ་རབ་དང་རིམ་པ་མང་པོ་ཞིག་ཕྱི་ལོགས་ན་སྤེལ་བཞིན་པ་འདི་ད་བོད་ནང་ལོགས་ཀྱི་ཁྱོད་རང་ཚོ་ཕ་ཡུལ་གྱི་མི་མང་པོ་ཞིག་གིས་ཧ་གོ་གི་ཡོད་ན་དེ་གི་ཅིག་དགེ་མཚན་ག་འདྲ་ཅིག་ཡོང་གི་འདུག་དགོངས་ཀྱི་འདུག་དེ་དཔེ་ད་མང་ཆེ་ཧ་གོ་གི་རེད། ག་རེ་ཟེར་ན། བརྙན་འཕྲིན་ལ་ད་ལྟ་ཝི་ཝོ་གི་བརྙན་འཕྲིན་ལ་ལྟ་མཁན་མང་པོ་རེད། དེ་མ་ཟད་རླུང་འཕྲིན་ཉན་མཁན་མང་པོ་རེད། དེ་ནས་ནི་དྲ་རྒྱ་གི་ལམ་ནས་ཕར་ཚུར་སྐད་ཆ་བཤད་མཁན་དང་དེ་འདྲ་གི་ཐོག་ནས་ད་མི་མང་ཆེ་ཅིག་གི་བརྒྱ་ཆ་ནང་ནས་ཕལ་ཆེར་80%་ཙམ་གྱིས་ཧ་གོ་བསྡད་ཡོད་རེད། དེ་འདི་མི་ཕྱི་ལོགས་ཚོ་ལ་ནི་གནས་ཚུལ་ག་འདྲ་ཞིག་བྱུང་གི་ཡོད་ན། ཨ་ནི་རིན་པོ་ཆེའི་སྐོར་ལ་ལས་འགུལ་ག་འདྲ་ཞིག་སྤེལ་གི་ཡོད་ན་ཚང་མ་ཁོ་ཚོས་ཧ་གོ་བསྡད་ཡོད་ལ། ལགས་སོ། ཨ་ནི་སྐུ་ཞབས་ད་ལྟ་གོང་ལ་ཡ་བསྟན་འཛིན་ཆོས་དབྱིངས་ལགས་ཀྱིས་ངོ་སྤྲོད་གནང་བ་ནང་བཞིན་རེད། ད་བསྟན་འཛིན་བདེ་ལེགས་རིན་པོ་ཆེ་ནི་སྤྱིར་བཏང་ནས་ད་ཕ་ཡུལ་ལ་ཡ་མི་མང་གི་ནང་ལ་ཡ་ཤུགས་རྐྱེན་ཆེན་པོ་དང་ད་ག་ནང་བཞིན་སྤྱི་ཚོགས་ཀྱི་ཐོག་ལ་ཡ་ད་སློབ་གྲྭ་བཙུགས་ཡ་ཡིན་ནའི་སྨན་ཁང་བཙུགས་ཡ་ཡིན་ནའི་ལ་བོད་མིའི་ནང་ལ་ཐ་ན་ཆང་གི་ཨ་རག་ལ་སོགས་པ་བཅད་དགོས་ཡ་དང་ད་ག་ནང་བཞིན་གྱི་དེ་དང་འདྲ་བའི་སྤྱི་ཚོགས་ལ་ཕན་ཡོན་གྱི་ལས་དོན་མང་པོ་ཅིག་གནང་བའི་སྐད་གྲགས་ཡོད་པ་དེ་འདྲ་ཅིག་རེད། བྱས་ཙང་ག་ཁོ་རང་ལ་ཡང་ཕ་ཡུལ་ནང་ལ་མི་མང་ཚོ་གི་དད་པ་དེ་དང་དེ་ཚོ་ཤུགས་ཆེ་ལོས་ག་ཚོད་ཡོད་རེད། ད་ད་ལྟ་ནི་རིན་པོ་ཆེ་གི་བཞུགས་ཡུལ་གཙོ་བོ་ནི་ཉག་ཆུ་རྫོང་ཁོངས་ལ་རེད། དེ་མ་ཟད་ནི་ལི་ཐང་རྫོང་ཁོངས་ལ་ཡོད་མཁན་གྱི་མི་མང་གི་ནང་ལོགས་ལ་99%་གི་ཕལ་ཆེར་རིན་པོ་ཆེ་ལ་ད་དད་གུས་ཡོད་ཟེར་ན་ཕལ་ཆེར་མ་འགྲིག་མེད་འགྲོ་རེད། དེ་ནས་རིན་པོ་ཆེ་གི་ནང་ཆོས་རྒྱུན་དུ་ཕྱག་ལས་གནང་ཕྱོགས་སྐོར་རེད། དེ་མ་ཟད་ནི་མི་མང་གི་ནི་ཁེ་ཕན་དང་ནི་བོད་ཀྱི་ནི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་ད་ལྟ་བར་དུ་སྐུ་ངལ་ཞེ་པོ་ཅིག་གནང་ཡོད་ཙང་ད་མང་ཆེ་གིས་དེ་ཧ་གོ་ནས་རྒྱུ་མཚན་ཧ་གོ་ནས་ཐོག་ནས་རིན་པོ་ཆེ་ལ་རྒྱབ་སྐྱོར་གནང་བསྡད་དེ་རེད་མ་གཏོགས་རྒྱ་ནག་གཞུང་གིས་ག་རེ་བྱས་པ་ཟེར་ན་འཛིན་བཟུང་བྱས་པ་ནས་བཟུང་སྟེ་ད་ལྟ་བར་དུ་ཁྱབ་བསྒྲགས་ལོག་པ་རྐྱང་རྐྱང་བྱས་ནས་བསྡད་ཡོད་རེད། ཡིན་ན་ཡང་ད་ལྟ་བར་དུ་མི་མང་མང་ཆེ་བ་ཅིག་གིས་ཨ་ནི་དེའི་ཁྱབ་བསྒྲགས་ལོག་པ་བྱས་དེ་ནས་མགོ་མ་འཁོར་ནས་རིན་པོ་ཆེ་ལ་མུ་མཐུད་ནས་རྒྱབ་སྐྱོར་བྱས་བསྡད་རེད། དེ་ནི་མང་ཆེ་རིན་པོ་ཆེ་ལ་ཡིད་ཆེས་དང་དད་གུས་ཡོད་པའི་མཚོན་རྟགས་འདྲ་བོ་རེད་བསམ་གྱི་འདུག་ལགས། ལགས་སོ། དེ་ནས་བསྟན་འཛིན་ཆོས་དབྱངས་ལགས། ད་གོང་དུ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ནི་ཅིག་སྤྱི་ཚོགས་ཀྱི་བདེ་ཕན་སྒྲུབ་མཁན་དང་ད་ས་གནས་ཀྱི་མང་ཚོགས་ཀྱི་ཁེ་ཕན་ལ་ད་ཞེ་པོ་ཅིག་རོགས་པ་བྱེད་མཁན་དེ་འདྲ་ཅིག་རེད། མི་དེ་འདྲ་ཅིག་ཡིན་ན་རྒྱ་ནག་གཞུང་གིས་ཅིག་ད་ས་གནས་ཀྱི་མང་ཚོགས་ལ་རོགས་པ་བྱེད་མཁན་ཅིག་རྒྱ་ནག་གི་ཉེན་ཁ་འདྲ་བོ་ཅིག་ག་འདྲ་ཅིག་ནས་མཐོང་གི་ཡོད་ན། ད་རྒྱ་ནག་གིས་ཁོ་རང་འཛིན་བཟུང་བྱ་དགོས་པའི་རྒྱུ་མཚན་དེ་ཅིག་གཙོ་བོ་དེ་ག་རེ་ཞིག་ཡིན་གྱི་རེད་དགོངས་ཀྱི་འདུག། ད་སྤྱི་བཏང་ང་ཚོས་ཀྱི་ཅིག་སྤྱི་ཡོངས་འདྲ་ཅིག་བལྟས་པ་ཡིན་ན་རེད་བ། རྒྱ་ནག་གི་ད་ལྟ་གཞུང་འདི་ང་རང་ཚོས་ངོས་འཛིན་བྱེད་སྟངས་ལ་དབྱིན་ཇི་ནང་ལོགས་ལ་ཡིན་ན་ཀོ་ལོ་ནིསི་རེད་བ། མི་སེར་སྤེལ་ཡུལ་གྱི་གཞུང་འདྲ་ཅིག་དེའི་གི་ཆོས་ཉིད་ཁོ་རང་རེད་ད། ཁོ་རང་ལ་ཡ་ཅིག་ཁོ་རང་གི་སྤྱི་བཏང་གཞུང་རྒྱ་ནག་གཞུང་འདྲ་ཅིག་ཡིན་ན། མི་མང་ཚོ་ལ་ཡ་བསམ་བློ་བཏང་མ་བཅུག་ཡ་བཟོ་ཡས་རེད་བ། མི་མང་འདི་གས་ཅིག་སོ་སོའི་གི་གཞུང་གི་བསམ་བློ་ག་འདྲ་ཡོད་མེད་འདིའི་རྐུབ་ལ་འགྲོ་དགོས་ཡོད་པ་ནང་བཞིན། བྱས་ཙང་ཨིན་འདྲ་ཅིག་ཁོར་ཡུག་འོག་ལ་ཡ་སྤྱི་བཏང་གི་མི་མང་ནང་ལོགས་ལ་ཡ་སྤྱི་བཏང་བོད་པའི་རིག་གཞུང་ལ་སྲུང་སྐྱོབ་བྱེད་མཁན་རེད་རོ། ཁོར་ཡུག་ཐོག་ལ་ཕྱག་ལས་གནང་མཁན་རེད། དེ་གས་དྲངས་ཏེ་རྒྱ་ནག་གཞུང་གི་ཁྱོན་ནས་དགའ་གི་མི་འདུག་བ། བྱས་ཙང་འདི་སྤྱི་བཏང་གི་རྒྱ་ནག་གཞུང་གཅིག་པོ་མ་རེད། ད་ལྟ་བར་དུ་མི་སེར་སྤེལ་ཡུལ་གྱི་སྲིད་བྱུས་ནང་ལོགས་ལ་ཡ་ཅིག་སོ་སོའི་མི་མང་ནང་ལོགས་ཕྱག་ལས་གནང་བསྡད་མཁན་ཚང་མ་མེད་པ་བཟོ་ཡ་དང་ཁོང་ཚོ་བཀག་དགོས་ཡ་དང་ཨིན་འདྲ་ཅིག་གཅིག་བལྟས་ནས་རྒྱ་ནག་གཞུང་ཁོ་རང་ཚོའི་གི་ད་ལྟ་བར་དུ་ལོ་50་བོད་དེ་འཛིན་བཟུང་བྱས་ནས་ད་འདོད་ཀྱི་ཁོ་རང་ཚོའི་གི་སོ་སོའི་གི་ད་མི་སེར་ཞུ་གི་རེད། ད་བོད་པ་ཚོ་ལ་ཡ་ཡིད་ཆེས་སླེབས་ཀྱི་ཡོད་མ་རེད་བསམ་གྱི་འདུག་ལགས། ཨིན་འདྲ་ཅིག་གི་ཆ་ནས་ང་ཚོས་གི་ལྟ་ན་འགྲིག་གི་འདུག་བསམ་གྱི་འདུག། རེད། ལགས་སོ། ཨ་ནི་དགེ་བཤེས་ལགས། ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ནི་ད་བོད་མི་སྤྱི་ཚོགས་ཐོག་ལ་ཡ་ཤུགས་རྐྱེན་ཡོད་པ་ཅིག་ད་འཇུ་བཟུང་བྱས་པ་མང་པོ་ཅིག་གི་ཁྲོད་ནས་ཧ་ལམ་སྔ་ཤོས་འདྲ་པོ་ཅིག་ཆགས་འགྲོ་གི་འདུག། བྱས་ཙང་དགེ་བཤེས་ལགས་ད་ལོ་15་ཙམ་ཅིག་རིན་པོ་ཆེ་མཉམ་པོ་བཞུགས་མྱོང་ཡོད་པ་དེ་འདྲ་རེད་ཤག། བྱས་ཙང་རིན་པོ་ཆེ་གི་ཐུགས་གཤིས་རྒྱུན་དུ་ནས་དེ་འདྲས་ཀྱི་ད་ག་ཚོད་རྒྱ་ནག་གཞུང་གིས་ལབ་པ་ནང་བཞིན་བར་ཆད་བར་གེགས་བྱེད་ཡ་ལ་སྐུལ་སློང་བཏང་བ་སོགས་དེ་འདྲས་གནང་སྲིད་པ་ཅིག་རེད་པས། ད་འདུག་སེ་རེད། རིན་པོ་ཆེ་གི་རྒྱུན་དུ་ཨ་ནི་མི་མང་ལ་སློབ་གསོ་ག་རེ་རྒྱག་དགོས་ཟེར་ན། ཨ་ནི་ང་ཚོ་ནང་པ་སངས་རྒྱས་པའི་རྗེས་འབྲང་ཡིན་སོང་ཙང་ཨ་ནི་འཚེ་མེད་ཞི་བའི་ཨ་ནི་ལྟ་གྲུབ་ཉམས་སུ་ལེན་ནས་ཨ་ནི་དེའི་ཐོག་ལ་འགྲོ་དགོས་རེད། དེ་འགྲོ་དགོས་པ་དེ་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་དཔེ་བསད་རེས་དང་གཏུབ་རེས་དེ་འདྲ་བྱེད་ཡ་དེ་འདྲ་དཔེ་མི་སྲིད་ཀྱི་ཨ་ནི་ཐབས་སྐྱོ་བོ་དང་མི་རིགས་ནང་ཁུལ་ལ་འཐབ་རྩོད་བྱེད་ཡ་དེ་ཚོ་འགྲིག་གི་མ་རེད་ཟེར་ནས་བཀའ་སློབ་ནང་བཞིན་དུ་གནང་དགོས་རེད། དེ་མ་ཟད་ཨ་ནི་ད་ལྟ་ང་ཚོ་བོད་མི་རིགས་དེ་ད་ལྟ་བར་དུ་འདིར་ལྷག་བསྡད་ཡ་དེ་ག་རེ་གི་ཆ་རེད་ལྷག་གོ་རེད་ཟེར་ན། ཨ་ནི་ཤེས་ཡོན་གྱི་ཐོག་ནས་མ་འདང་ནས་ཨ་ནི་ང་ཚོ་དེ་ལྷག་ཡོང་གི་རེད། དེ་ཡིན་སོང་ཙང་འབྲོག་ཁུལ་དང་ཨ་ནི་ཞིང་ཁུལ་ཟེར་ཡོད་མ་རེད། ཚང་མ་གི་ད་ཤེས་ཡོན་སློབ་སྦྱོང་དེ་དེ་ཡ་གལ་ཆེན་པོ་ཞིག་རེད་ཟེར་ནས་མང་ཆེ་རིན་པོ་ཆེ་གིས་འབོད་སྐུལ་ཞུ་བསྡད་ཡ་འདྲ་བོ་དང་མི་མང་ལ་བཀའ་སློབ་གནང་ཡ་གཙོ་བོ་གཅིག་དེ་འཁེལ་གོ་རེད། རེད། དེ་མ་ཟད་ཨ་ནི་དགོན་སྡེ་ཁག་གི་ནང་ལོགས་ལ་ཨ་ནི་གྲྭ་བཙུན་དེ་ཚོ་ཨ་ནི་མང་མང་མང་ཁྱད་པར་ཡོད་མ་རེད། ནམ་རྒྱུན་ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་བསྡད་ད་ག་རང་རེད། ཨ་ནི་དཔེ་སྤུས་དག་པོ་དང་སྒྲིག་འཛུགས་དམ་པོ་དགོས་ཟེར་ནས་དབུ་ཐོག་གི་དགོན་པ་གི་ནང་ལོགས་ལ་དཔེ་དགོན་པའི་ཁྲིམས་དེ་ཚོ་གསར་པ་བཟོ། དམིགས་བསལ་གྱི་བྱ་བ་དེ་ཚོ་ཡིན་ནའི་སྒྲིག་ལམ་ཀུན་སྤྱོད་གང་ཅིའི་ཐད་ནས་དཔེ་མི་སྲིད་ཀྱི་ཚགས་ཚུད་པོ་དེ་འདྲ་གནང་ཡོད་རེད། དེ་མ་ཟད་ཨ་ནི་དབུ་ཐོག་གི་ས་ཆ་གི་ཐོག་ལ་ཨ་ནི་རྒྱ་ནག་གཞུང་གིས་ད་ལྟ་ཤིང་ནགས་ལས་ཁུངས་ཀྱིས་ཤིང་ནགས་བཅད་ཡག་གི་ཨ་ནི་འཆར་གཞི་ཅིག་བཏིང་ཡོད་རེད། དེ་བཏིང་ནས་ཀྱི་འདི་ཕལ་ཆེར་97་འདྲ་བ་ཡིན་ས་ཡོད། ཨ་ནི་རིན་པོ་ཆེ་གི་དབུ་ཁྲིད་ཀྱི་ཐོག་ནས་ཨ་ནི་དབུ་ཐོག་སྡེ་ཤོག་དྲུག་གི་མི་མང་གི་འཐུས་ཚབ་བྱས་ནས། དེའི་ཁྲིམས་གཏུག་དེ་ནི་རྒྱ་ནག་གཞུང་ལ་ཡ་དཀར་མཛེས་རང་སྐྱོང་ཁུལ་ལ་བྱས། དཀར་མཛེས་རང་སྐྱོང་ཁུལ་ནས་ནི་ཁྲིམས་ཐག་མ་ཆོད་ནས་ཡ་སི་ཁྲོན་ཞིང་ཆེན་ལ་གཏུགས། སི་ཁྲོན་ཞིང་ཆེན་ལ་གཏུགས་ནས་ནི་ཤིང་ནགས་སྐྱེལ་འདྲེན་བྱེད་མི་ཆོག་ཟེར་ནས་རིན་པོ་ཆེ་གིས་བཀའ་སློབ་མང་པོ་གནང་ནས་དེ་ལ་ནི་ཁྲིམས་གཏུག་དེ་བྱས་ནས་ཀྱི་མཐའ་མའི་མཐའ་སྡོམ་དེ་ལ་ནི་སི་ཁྲོན་ཞིང་ཆེན་གྱི་ནང་ལོགས་ལ་ཤིང་ནགས་མི་གཅོད་ཀྱི་དེ་ནི་ཆོག་མཆན་དེ་རག་ཡོད་རེད། རེད། རེད། དེ་མ་ཟད་ཨ་ནི་ད་ལྟ་ཐང་ག་མ་ཟེར་ཡ་དེ་དབུ་ཐོག་གི་ས་ཆ་ཅིག་ཡོད་རེད། དེ་ལ་ཨ་ནི་གཏེར་ཁ་སྔོག་འདོན་བྱེད་ཡ་གི་ཨ་ནི་ལས་གཞི་ཅིག་བཏང་ཡོད་རེད། དེ་ལ་ཨ་ནི་ཡང་རིན་པོ་ཆེ་གིས་ཨ་ནི་ང་ཚོ་སྤྱིར་བཏང་བོད་ཡུལ་གྱི་ས་ཆ་འདི་ལ་ཨ་ནི་ལྷ་ཀླུ་གཞི་བདག་གཉན་དང་ཟེར་ནས་གནས་ས་གི་གནས་མང་པོ་ཡོད་རེད། དེ་ཡིན་སོང་ཙང་གང་བྱུང་མང་བྱུང་ས་རྐོ་རྡོ་སློག་བྱས་ཡིན་ན་ཨ་ནི་མི་མང་ལ་གནོད་པ་དང་ཨ་ནི་ཆར་ཆུ་དུས་སུ་མ་འབབ་པ་དང་དེ་འདྲ་གི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་རེད་ཟེར་ནས་རིན་པོ་ཆེ་གིས་ཡར་སྙན་ཞུ་བཏང་འདུག་ཟེར་ཞུ་གཏུག་བྱས་ནས་ཀྱི་ཨ་ནི་གཏེར་ཁ་སྔོག་འདོན་དེ་ག་ཨ་ནི་བཀག་སྡོམ་བྱེད་ཐུབ་པ་རེད། རེད། ཨ་ནི་རྒྱུན་དུ་ཨ་ནི་རི་དྭགས་རྔོན་མཁན་གྱི་རྔོན་པ་དེ་ཚོ་ལ་ད་ལྟའི་དངུལ་རི་དྭགས་བརྒྱབ་ནས་ཨ་ནི་ཕན་ཐོགས་མེད་པ་དང་། ཨ་ནི་དེ་ཚོའི་ཐོག་ལ་བཀའ་སློབ་ཡང་ཡང་གནང་བ་ལ་བརྟེན་ནས་ཨ་ནི་དབུ་ཐོག་ས་ཁུལ་རེད། དེ་མིན་ན་ཉག་ཆུ་གཡས་གཡོན་བརྒྱུད་ཀྱི་རྔོན་པ་མང་པོ་ཅིག་གིས་ཨ་ནི་ཁས་ལེན་བྱས། ཨ་ནི་ཆུ་རགས་རྒྱབ་བསྡད་མཁན་གྱི་མི་ཨ་ནི་ཁྱི་དེ་ཚོ་རིན་པོ་ཆེ་གི་དེ་རྒྱ་སྒོར་ཁྲི་ཁྲི་སྤྲད་ནས་ཀྱི་ཉོས་ནས་ཀྱི་དེ་དངུལ་རྒྱག་ཡ་མེད་པ་འདུག་སེ་གནང་ཡོད་རེད། དེ་མ་ཟད་ནི་མི་མང་ནི་དངུལ་བདའ་བའི་ནང་འདྲེན་གྱི་མི་དེ་ཚོ་ལ་ནི་ཁྱོད་རང་ཚོ་གི་དེ་རིང་ནས་བཟུང་སྟེ་ནི་དངུལ་སྐྱེལ་བ་ཡིན་ན་ནི་ཁྱོད་རང་ཚོ་འཚོ་བའི་ཐོག་ལ་ནི་རོགས་པ་རིན་པོ་ཆེ་གིས་བྱེད་ཀྱི་ཡིན་ཟེར་ནས་རྒྱ་སྒོར་ཁྲི་མང་པོ་གནང་ནས་ཀྱི་མི་མང་དེ་ཚོ་གི་ནི་འཚོ་བའི་ཐོག་ལ་མཐུན་རྐྱེན་ཐུགས་སུ་གནང་ཡོད་རེད། རེད། ལགས་སོ། ད་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ནི་ད་ཁོར་ཡུག་སྲུང་སྐྱོབ་པ་དང་ཡང་དེ་བཞིན་དུ་མང་ཚོགས་ཀྱི་བདེ་དོན་སྒྲུབ་མཁན་འབའ་ཞིག་ཡིན་པ་ད་ཕྱོགས་མང་པོ་ཞིག་ནས་མཐོང་གི་ཡོད་རེད། དེར་མ་ཟད་ད་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ལགས་ཀྱིས་ད་བཙོན་ཁང་ནང་དུ་ཡོད་པའི་སྐབས་སུའང་བཙོན་ཁང་གི་ནང་ལོགས་ནས་ད་ཁོ་རང་ལ་ད་རག་བར་དུ་ཅིག་ཁྲིམས་དང་འགལ་བའི་ད་ལས་འགུལ་ག་རེ་ཡང་སྤེལ་མེད་པ་དང་ནག་ཉེས་གང་ཡང་མེད་ཅེས་གསུངས་ཡོད་པའི་ད་བརྙན་འཕྲིན་དུམ་བུ་ཞིག་ཡང་ཕྱི་ལོགས་ན་ཡོད་པའི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་དྲ་བ་ཟེར་བའི་བརྙན་འཕྲིན་ཞིག་ཡོད་པའི་རྐྱེན་གྱིས་དང་པོ་ང་རའི་བརྙན་འཕྲིན་དུ་ད་གཟིགས་མཁན་རྣམ་པ་དང་ཉན་མཁན་ཚང་མ་ལ་ཞིག་འབུལ་གྱི་ཡིན།